Welcome back, baby. ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བི་ཌིའོ་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ང་ཚོ་ར་རི་སི་ཤན་འགྲོ་ཡིན། མོ་གྲོགས་མོ་དེ་ད་དེ་རིང་ཨ་ཅག་ཐུག་ག་འགྲོ་ཡོད་རེད། ཨ་ནི་ཧབ་ཏ་གཅིག་རིང་ཨ་ནི་ལྡི་ལི་ཡོང་ནས་འདི་འགྲོ་གི་རེད། ཨ་ནི་ར་རི་སི་ཤན་ཐེངས་དང་པོ་འགྲོ་གི་ཡོད། ཨ་ནི་ཐེངས་དང་པོ་འགྲོ་དུས་མི་འདུག་ཨ་ནི་ར་རི་སི་ཤན་ལ་གནས་སྟངས་ག་འདྲ་འདུག་ཡོད་མེད་སྟོན་དེ་མི་འདུག་གནས་སྟངས་ག་འདྲ་ཡོད་མེད་སྟོན་དེ་འོན་ཏེ་ཤིན་ངའི་བི་ལོག་རྫུན་མ་རེད་དེ་ཟེར་གི་ཡོད་རོ། ཁྱེད་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་རོགས་གྱིས། ནི་མོ་གི་པེ་ཀིང་ཚང་མ་ཌན། ཨ་ནི་ང་ཚོ་ཨ་ནི་རྗེས་ལ་མཇལ་ཡོང་མ་རེད། ག་འདྲ་འདུག་ལྟ་བ་ར། ད་འགྲོ་དེ་ར། ཡ། ཨོ། ད་ནི་ཕའི་ནལ་ཌི་སི་ཤན་རོ། ཨ་ནི་ར་རི་སི་ཤན་ལིག་རོ། སྟོན་དགོས་ལ། ཕ་ཡ་ལ། འཚང་ཁ་ག་འདྲ་ཡོད་མེད། འཚང་ཁ་སྡོད་ལྟ་བ་རོ། ད་པོ་སི་ཊི་ཀོ་རན་ཊིན་ནོ་རོ་ད། ཀོ་རན་ཊིན་ཚར་ཚར་རྗེས་ལ་ད། ལའིཕ་ག་འདྲ་འགྲོ་འདུག་འདི་སྟོན་དགོས་རོ། ག་ཚོད་ན་ན། ད་རེལ་ཝེ་སི་ཊེ་ཤན་ལ་འགྲོ་དགོས། ཕར་སི་ཊི་ཊའིམ་མོ་གྲོགས་མོ་དེ་གིས་ད་ཌོབ་བྱེད་རོགས་བྱེད་ལབ་རོ། ཨ་ནི་ཏོག་ཙམ་ཨེག་སའི་ཊེཌ་འདུག་ཆགས་སོང་། ག་ཚོད་ན་ན་ཕར་ལ་གནས་སྟངས་ག་འདྲ་ཡོད་མེད་དེ་ཧ་གོ་ངེས་འགྲོ་སོང་། ད་ག་ནང་བཞིན་ཁྱེད་རྣམ་པ་ཚོ་ལ་སྟོན་ངེས་འགྲོ་སོང་ལས་བྱ། ཨ་ནི་ལྟ་བ་ར་རེལ་ཝེ་སི་ཊེ་ཤན་གྱི་ཧ་ལད་ག་འདྲ་འདུག་མི་ག་འདྲ་འདུག་རྒྱ་གར་ལ་མི་མང་དྲགས་ནས་དཀའ་ངལ་ཡོད། འོ་འདི་ད་རེལ་ཝེ་སི་ཊེ་ཤན་ལ་མི་མང་པོ་ཡོད་མེད་དེ་ངས་སྟོན་ཆོག་མ་རེད། ཨ་ནི་ལམ་ཁ་དེ་ད་ཊ་ཕིག་ཞུ་དུ་ཡོད་ས་འདི་ད། Oh my god. ག་བ་ལྟ་ན་མོ་ཊར། ཨ་ནི། ཨ་ནི་ང་ད་གཉིད་ནས་ལངས་ཚར་ཟིན་པ། གནམ་གཤིས་དཔེ་བསིལ་པོ་ཐོན་ཟེར་ཡིན་ཨ། ཨ་ནི་འདི་འདྲ་རེད། ཨ་ནི་རྗེས་ལ་མཇལ་ཡོང་ཨོ་ཁེ། 천진난만 청순 가련 새침한 척 이젠 지쳐 나. 귀찮아. 매일 뭐해 어디야 밥은 잘자 baby. 자기 여보 보고 싶어. 다 부질없어. You got me like 이건 아무 감정 없는 love story. 어떤 설렘도 ཊ་ཕིག་སྨྱོན་པ་འགྲོ་འདུག་རོ། ཨ་མ་མ་མ། སྐར་མ་2-6་འདུག་རོ། ཡང་བཀག་ཡོད་འདུག་སྐར་མ་2-6་འདུག་བཀག་ཡོད་འདུག་ད་ག་རེ་ག་ཚོད་རེད་ཤག་ད་ང་ཚོ་ཌེ་སི་ཊི་ནེ་ཤན་སླེབས་ལ་ཅིག་ཕལ་ཆེར་ཆུ་ཚོད་1་འགོར་ས་རེད་ད། ནིའུ་ལྡི་ལི་ཡ། ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་རེད། ཕར་སླེབས་ཏེ་འགོར་ས་རེད་ད། ཊ་ཕིག་ཞུ་འདུག་ད་རིང་། ཡ་ཡ། ཙིར་གི་ཙིར་གི་འགྲོ་འདུག་ཙིར་གི་ཙིར་གི་འགྲོ་འདུག་འཚང་ཁ་ཞུ་འདུག་ཡ། གནམ་གཤིས་ད་དཔེ་སྐྱིད་པོ་འདུག་ད་རིང་དཔེ་སྐྱིད་པོ་འདུག་དེང་སང་དཔེ་སྐྱིད་པོ་འདུག་ལཱལ་ཀི་ལ། ལྡི་ལི་སི་ཊི་ད་དཔེ་སྙིང་རྗེ་མོ་རེད། ཨེགས་པི་ལོར་བྱེད་ན་དཔེ་སྙིང་རྗེ་མོ་རེད། ད་ལོ་བྱས་ད་རིམ་པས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 ་ཚང་མ་ཨེགས་པི་ལོར་བྱས་ད། ད་སླེབས་སོང་། ཕལ་ཆེར་ཕལ་ཆེར། ཡ་སླེབས་ཤག Turn right toward Tagore Road, then continue on to Tagore Road. Welcome to the New Delhi railway station. ཨ་མདོ་ར། མི་འདུག་མི་ཞུ་ཡོད་སོང་ཟེར་འདི་འདྲ་མི་འདུག་ར། Not bad རེད་ཤག་ཡ་ཡ་ཨ་ནི། ད་ང་ཚོ་ནིའུ་ལྡི་ལི་གི་རེལ་ཝེ་སི་ཊེ་ཤན་སླེབས་སོང་། ཨ་ནི་ནང་ལོགས་ཁྲིད་འོ་ར་འདུག་ལྟ་དུས་མི་ཆ་ འཚང་ཁ་ཚ་ཏོག་ཏོ་མི་འདུག་ཡ། སྔོན་མ་ནམ་རྒྱུན་དུ་འགྲོ་མི་འདུག་རོ། ཡིན་ནའི་མི་མང་པོ་འདུག་ཨོ་སི་ལྟ་ད། प्लेटफॉर्म टिकट तो सब पूरा बंद है, okay। ནང་ལོགས་ཆེ་ལ་ཡོད་ཀྱི་མ་རེད་ད། New Delhi, Visakhapatnam special will depart at its scheduled time, 20 hours, 50 minutes from platform number 3. Oh my goodness. གཏོང་མི་འདུག་ད་ལྟ་ཡོད། གབ་ཏུ་འགྲོ་རེད། འཚང་ཁ་ཞུ་ཞུ་མི་འདུག་སྟོང་པ་སྟོང་རྒྱ་ལ་ན་སྟོང་པ་ད་མ་རེད། མི་མང་པོ་འདུག་རོ། But platform ticket not needed. Platform ticket ཏོག་ཐུབ་མ་སོང་། ཡག་པོ་ཞེ་པོ་འདུག་བེག་འདི་ན་བླུག་སྨྱོན་པ། སི་ཀེན་བྱེད་དེ་ཨོའི། འགྲོ་འགྲོ། Let's go. འཚང་ཁ་རྒྱུན་ནས་མི་འདུག་ར། རེལ་ཝེ་སི་ཊེ་ཤན་སྟོང་པ་འགྲོ་རེད་ཤག་ཨོལ་མོ་སི་སྟོང་པ་འགྲོ་རེད། འཚང་ཁ་རྒྱུན་ནས་མི་འདུག་ཨ་ནི། ངས་ད་ཨེགས་པེག་དེ་བྱས་ན་སོང་ཕྱིན་ཡིན་པ། མི་དེ་མང་པོ་འགྲོ་ཡོད་ན་བསམ་སོང་། མི་ཨེ་འདྲ་མང་པོ་མི་འདུག་དཔེ་སྐྱིད་པོ་འདུག་ཡ། སྟོང་པ་སྟོང་པ་འགྲོ་རེད། སྟོང་པ་ད་མ་འགྲོ། མི་མང་པོ་འདུག་ལ་བཊ་སྐྱིད་པོ་འདུག་ང་རེལ་ཝེ་སི་ཊེ་ཤན་དཔེ་དགའ་བོ་ཡོད། རེལ་ཝེ་སི་ཊེ་ཤན་ན་ཡ་ཊིང་ཀལ་གྱི་སྒྲུང་དེབ་འགྲོ་ཉོན། Platform क्रमांक 8 से जाएगी। May I have your attention, please? Train number 02554, New Delhi, Saharsa Junction, Vaishali Special will depart at its scheduled time, 19 hours 50 minutes from platform number 8. कृपया ध्यान दीजिए, गाड़ी क्रमांक 02806, नई दिल्ली, विशाखापट्टनम स्पेशल अपने निर्धारित समय 20:15 མོ་གི་ཊེན་འདི་པི་ལེཊ་ཕོམ་སླེབས་སོང་། ཨ་ནི་ད་B10་རེད་ར། B10་རེད་ཤག་ཨ་མ་མ་མ། མི་དེ་ལ་ཨོ་སོ་དེ་གས་མི་ག་རུ་སླེབས་ཤག་པི་ལེཊ་ཕོམ་1་ན། ཨ་ནི་ང་ཚོ་དེ་ལ་པི་ལེཊ་ཕོམ་ཊི་ཀེ་ཊི་ཐོབ་སོང་ཙང་ང་གཉིས་ད་འགྲོ་ཡ་མ་རེད། པི་ལེཊ་ཕོམ་ཊི་ཀེ་ཊི་དགོས་མ་རེད་ལབ་འདུག་ཨོ་ཨ་འདྲ་འགྲོ་རེད་ཤག་ཨ་མ་མ་མ། དེ་ལ་མི་ཡོད་མང་པོ་འདུག་དེ་ཀུ་ལི་ནམ་བར་1། ད་དེ་ལ་དེ་ག་རེ། ཅིག་ཟ་ཡ་ཅིག་ཉོ་ལེན་པ། གྲོད་ཁོག་ལྟོགས་ཟེར། ག་རེ་ཀུན་ཟ་མེད་ཨ། ད་རེས་ཉི་མ་གཉིས་ཀ་གྲོད་ཁོག་སྟོང་པ་བསྡད་པ། བྷི་རེག་ཕ་སི་ཟ་མེད། ལན་ཆི་ཟ་མེད། སི་ད་དེ་ཌི་ནར་ཟ། རེལ་ཝེ་སི་ཊེ་ཤན་དཔེ་སྐྱིད་པོ་འདུག་ཡ། སྟོང་པ་སྟོང་པ་རེད་ཤག་ངས་སྟོང་པ་སྟོང་པ་ལ་ན་དེ་སྟོང་པ་སྟོང་པ་རེད་འདུག་དེ་པི་ལེཊ་ཕོམ་1་ལ་མི་ཡོད་མང་པོ་འདུག་པི་ལེཊ་ཕོམ་གཞན་པ་ང་ཚོ་ཆ་ཚང་སྟོང་པ་འགྲོ་རེད། ཤོད་ད་ཨ་ཅེ་རྣམ་པ། ཨ་ནི་འདི་འགྲོ་རེད་ཤག་ཧོ་རེད། རེལ་ཝེ་སི་ཊེ་ཤན་ད་ངེད་ཀྱི་ཕེ་ཝ་རི་ཊི་པི་ལེ་སི་རེད། ཉི་མ་ཆུང་ཆུང་གི་དུས་ཡོད། ཊེ་རེ་ཝལ་མང་པོ་བྱེད་དགོས་རོ། ནི། དེ་ངེད་ཀྱི་རེལ་ཝེ་སི་ཊེ་ཤན་ལ་འགྲོ་དགོས་རྒྱུ་མཚན་དེ་ག་རེ་ལབ་ན། ཀོ་མིག་བཙོང་ས་དེ་ཡོད། སྒྲུང་དེབ་བཙོང་ས་དེ་ཡོད། ད་འདི་ངེད་ཀྱི་ཕེ་ཝ་རི་ཊི་དེ་རེད། ངེད་ཀྱི་ཁ་ལོ་ད་དེ་ལ་ཡང་སྒྲུང་དེབ་དུ་ཅིག་ཉོ་ཡ་ཡིན་པ་ད་ལྟ། སྒྲུང་དེབ་དུ་ཅིག་ཉོས། སྔོན་མ་ཡང་ཆ་ ཤར་ལུགས་ཀྱི་དུས་ཚོད་དེ་གོ་ནས་ཡང་སྐྱེལ་བྱོས་ཡོད་མ་རེད། ངས་སྐྱེལ་དགོས་ཡོད་མེད་ཧ་གོ་མ་སོང་། དེ་ལ་ཡོད་སྐྱེལ་ཚར་འདུག་ཡོ། ཨ་ནི། བོད་པའི་མགྱོགས་ཤོག་མགྱོགས་ཤོག་ད། ཡིན་པ། རེད་ཤག་ད་ཁྱེད་ཚོར་སྟོན་དགོས་ར། ང་རང་གདོང་པ་སྟོན་དེར་ཆོག་ག་རེ་ཡོད་མ་རེད། ཁྱེད་ཚོར་སྟོན་དགོས་ཡ། ཡང་ན་ཛ་ར་དེ་སྟོན། ཁོང་ཚོས་ཝེ་ཊིང་རུམ་ནང་མི་མང་པོ་འདུག་ར། ཝའོ། ཡོད་གཙང་མ་འདུག་ད། ཧང་སང་ཡ་གཙང་མ་འདུག་ར། གཙང་མ་དཔེ་འདུག་ར། ཨ་རེ་ད་བདེ་བ་ད། You too, you too, you too. རོ། མི་དགའ་རོགས་འདུག་དེ་གས་ཚང་མ་མཱསི་ཀི་གྱོན་ཤག་རོ། ད་ང་ཚོ་གི་ལབ་སི་ཁྱེར་ར་ཁོ་ཚོ་ཧང་སང་ཞེ་ཧ་འོ་ཡ། ཧ་ལམ་མ་སེ་ཨེ་ལེན་མཐོང་ཡོད་འགྲོ་ལྟ་གི་འདུག་ཡ། སྙིང་རྗེ། ད་འདི་ད་རྒྱ་གར་རོ། ང་ཚོ་གདོང་པ་ཡིན་འོ་ཡ་གར་ད་ཁོ་ཚོ་ད་ཉི་མ་འདི་རང་ཅག་རོ། ཉི་མ་ནི་འདི་རང་ཅག་རོ། ཨོ་སེམས་རེད། ཁ་ཆུ། མོ་ད་བེད་ཕོར་གང་དུ་སྐྱོད་ལ་ཧ་ཀ་ཨོན། མོ་ཇི་ཊྲེན་ལས་བེ་བི། མོ་ཇི་ཊྲེན་དེ། མོ་ཇི་ཊྲེན་གྱི་སྒོ་ཡིན་ཟེར་ཏེ། འདི་སྒོ་རེད་སྒོ། སྒོ་རེད་ཡང་མིན་ན་རྐུབ་རེད་རྐུབ། མོ་ཇི་རེད། མོ་ཇི་ཊྲེན་ལས་སོ། རེད་ད་ཨ་མི་ད་བཱད་རེད་ཤག་མོ་ཇི་ཊྲེན་ལས་སོ། ཀྱི་མོ་ཀོ་ཁིན་འགྲོ་རེད་ད། जम्मू तवी स्पेशल अपने निर्धारित समय 21 बजकर 10 मिनट पर प्लेटफॉर्म མོ་ཇི་ཊྲེན་ལས་སོ། से जाएगी। May I have your B9 B10 ཕར་འདུག་ད། Train number ལས། 02425 New Delhi Jammu Tawi Special. ལས་སོ། ཧང་མ་ས་ཀེམ་ར་འཇུ་རོ། སྐད་ཆ་བཤད་སྟངས་སི་ཊལ་པུ་ར་ཅེན་ཇི་བྱས་ཆོག་ཨེ་རུ་ཆེ་ཡོད་ར། ཨ་ནི་ཁྱེད་ཚོ་མ་ས་མ་ཞུ་བ། ལས་ཞོག་གི་སོ་རོམ་བན་ཕོན་ག་རེ་འཇུ་རོ། སྐད་ཆ་བཤད་སྟངས་བེད་ཅེན་ཇི་བྱས་འདུག་ད་ག་ལེ་ག་ལེ་གོམས་གཤིས་འདི་ལིག་རོ་མ་རེད། ག་ལེ་ཨ་འདི། འདི་སེབ་བེ་རི། ཨ་མཇལ་འོ་མཇལ་ལ། མོ་གི་ཊྲེན་ལས་སོ། ཨ་ནི་ལ་ཁ་ཆུ་ཟ། གཙང་མ་གཏོང་རྒྱུ་རེད་ཤག་དེ་ནས་སི་ཊཱར་ཊི་བྱེད་དགོས། ཨ་མི་ད་བཱད་འགྲོ་རེད་མོ་ཡོ། ཨ་ནི་རེལ་ཝེ་སི་ཊེ་ཤན་དཔེ་གཙང་མ་འདུག་རོ། ཨ་མ་མ། མི་འཚང་ཁ་ཞེ་དྲག་མི་འདུག་ནམ་རྒྱུན་འདུག་རོ། དཔེ་སྐྱིད་པོ། Oh my God. རེལ་ཝེ་སི་ཊེ་ཤན་ངའི་ཕེ་བ་རིཊ་པི་ལེ་སི་ལ་སེང་དང་བི་ཌིའོ་ནང་མང་པོ་ལ་སེང་རོ། ད་ག་ཡིན་སྟོན་ཡིན་ད་ཁྱོད་ཚོ་ལ་རེལ་ཝེ་སི་ཊེ་ཤན་གྱི་གནས་སྟངས་ག་འདྲ་ཡོད་མེད་དེ་ཉེ་ས་དེ་ངེད་ཀྱི་སྒང་ལ་ལབ་པ་ན་བྱས་ཡོད་རེད། ཨ་ནི་ཡ་ཡ་ཨ་ནི་བྱས་ཅི་ཡང་བྲོ། ད་རྒྱ་འདྲེ་ནང་འདྲེ་འཚང་ཁ་འདུག་རོ། Oh my God. ཡང་འདིར་དེ། B10 འདིར་དང་། འཚང་ཁ་འདུག་འཚང་ཁ་འཚང་ཁ་མ་རྒྱག་སྨྱོན་པ། ཨ་མ་རྒྱག་འཚང་ཁ་ཞེ་པོ་འདུག་བ་རེ། ཡོད་འཚང་ཁ་འདུག་ད་མོ་ད་མྱང་། དེ་ན་མོ་གཅིག་པུ་ཡིན་ཟེར་གི་བུ་མོ། བུ་མོ་འགྲོ་མྱོང་ར་མི་འདུག་ད། 14། 14 རེད་ད། བུ་མོ་ཅི་མི་འདུག་དེ་གི། མོ་གཅིག་པུ་ཡིན་ཟེར་དེ་གི་བུ་མོ། ཀྱེ་ལི་ཁ་གཅིག་པུ་རེད་ད་ནི། ཀྱེ། ཆོག་ཚར་ན། ད་མོ་ཊྲེན་ནང་བདག་ཚང་ཡིན་ད་ང་ཚོ་འགྲོ་ཡ་ཡིན། དེ་ལ་ཡོད་ཚ་ཚོགས་ཀྱི་རེད་ཡ་ཡོད་ཚ། ཨོ་ད་མོ་བླུགས་ཚན་ཊྲེན་ནང་བླུགས་ཚན་པ་ད་ལོག་འགྲོ་དུས་ཨེ་འདྲ་འགྲོ་རེད་ཤག་མི་འཚང་ཁ་ཞེ་དྲག་མི་འདུག་རོ། ཊྲེན་གཅིག་སླེབས་སོང་ཉང་སྐད་རྒྱ་བ་བ་རེད། ག་འདྲ་ལེན་པའི་ཧ་མོ་ཛོམ་བི་ཛོམ་བི་ལེན་གི་རོ་ལེ་ཚོ་ཚང་མ། ག་ལེན་པས། ད་ངས་སྟོན་ཡོད་པ། རེལ་ཝེ་སི་ཊེ་ཤན་ག་འདྲ་ཡོད་མེད། རེལ་ཝེ་སི་ཊེ་ཤན་ག་འདྲ་ཡོད་མེད་མ་གཏོགས་རེལ་ཝེ་སི་ཊེ་ཤན་ནང་འཚང་ཁ་ག་འདྲ་ཡོད་མེད་སྟོན་ཡོད་རོ། ཀོ་རན་ཊིན་གྱི་རྗེས་ལ་ཁྱི་ཚོ་ཉལ་ཏེ་སེམས་ཅན། འདི་འདུག་རེད་ཤག་ཨ་ནི་རྒྱ་གར་ཚང་མ་ཧང་སང་དང་ཞུ་ལྟ་དེ་སྙིང་རྗེ་ཨ་ཙི་ལ་ད་འདི་ལྟ་འདི་ལྟ་ཤེས་མ་གོ་ར་སྙིང་རྗེ། ཁོ་ཚོ་ནམ་རྒྱུན་ནས་ང་ཚོ་མཐོང་ན། ཡང་མ་འདྲ་ཞུ་ཅིག་ད་འདི་ག་ཁོ་ཚོ་ད་ལྟ་ཁོ་ཚོ་ཨ་ད་འདི་ཆ་འདི་ད་མ་ར། ཨ་ནི་ད་ག་ཡིན་རོ། ཨ་ནི་ད་ཕྱི་ལོགས་ཐོན། ཨ་ནི་ཨོ་ལ་ང་ཡང་མེད་ཡང་མོ་ཡོད་མགོ་ཡི་འཁོར་གི་ཡོད་ཟེར། ཨོ་ཊོ་ནང་འགྲོ་དགོས་ལ་ཡིན་པ། མོ་ཡང་ཀར་སིཊ་ཀར་སིཊ་ཡོད། ཨོ་ཁེ། ཨ་ནི། མགོ་ཡི་འཁོར་ནས་ཁོ་ར་ག་རེ་ན། ག་ལ་འདྲ། Thank you. རེལ་ཝེ་སི་ཊེ་ཤན་དཔེ་གཙང་མ་བཞག་ཤག་ད་ལྟ་ད་ཡོད། ཡོད་གཙང་མ་འདུག་པ་ལས་མི་ཞེ་དྲག་ཡོད་མ་ར། ས་ཆ་ཡོད། Will depart at its scheduled time, 21 hours 50. དེ་ནས་ང་འདི་ཀོ་མིག་ཅིག་ཉོས་འདུག་ལོ། Platform number 5. ཀོ་མིག་ཉོ་དགོས་ན། སྒྲུང་དེབ་འདྲ་ཅིག་ཉོ་དགོས་ན་ཅིག་ཉོ་ཡིན་ད་བ། རེལ་ཝེ་སི་ཊེ་ཤན་སླེབས་ཚར་ན། ཀོ་མིག་དང་སྒྲུང་དེབ་ཏོ་བན་ད་ཡ་ཅི་མ་རེད། ཨ་ནི། འདི་ལ་ཕར་ལ་བུག་སི་ཊོར་ནས་ཉོ། ཨ་ཡ། མོ་སྙིང་རྗེ་མོ་ད་ལྟ་ཊེན་བསྡད་ས་ཞུ་ར་འདི་ནང་ལོགས། བརྒྱ་ཆ་100་ནས་བརྒྱ་ཆ་99་པུ་ར་པུར། བུ་མོ་གསུམ་མ་གཏོགས་མི་འདུག་ཡ། ངས་ལ་ད་སྐྲག་ཟེར་གི། བུ་མོ་གཅིག་ཡོད་མ་རེད་བསམ་སོང་ཡ། ཀ་རའིམ་པེ་ཊོལ་ལྟ་གི་ཡོད་ཀ་རའིམ་པེ་ཊོལ། རྒྱ་གར་འདི་ཚོ་སྔ་ནས་བཞག་ཡིན་པ་ཡག་པོ། འོ་འདི། May I have your attention, please, leisure? འདི་ཡོད་སྙིང་རྗེ། ཨ་མ་སྐད་ཡོད་སྙིང་རྗེ། ཚང་མ་རྒྱ། བནྡེ་མཱ་ཏ་རམ། ད་ཁོ་ཨོ་ཊོ་འགྲོ་ཡིན་པ། ག་ཅི་ནས། ཊེག་སི་འགྲོ་ན་ཧ་ཅི་འདུག་ཊེག་སི་འགྲོ་ན་མགོ་ཡི་འཁོར་གི་འདུག་འགྲོ་འགྲོ་འགྲོ། ཡ་ཡ། Let's see. ད་ངས་དེབ་ཉོས་སོང་། དེབ་ངས་ག་རེ་ཉོས་མེད་ཉོས་ནང་ལ་སྟོན་གོ་ལོ། ད་མོ་གི་ཨོ་ཊོ་ནང་འགྲོ་གི་ལབ་ནས་ཤོར་ཤོར་རེད། ད་ཨོ་ཊོ་ནང་སླེབས་ཡིན་པ། ཨོ་ཊོ་ནང་དངོས་གནས་འོ་ར་སྐྱིད་ལོས་ད་འདྲ་གི་མི་འདུག་ད། བེད་སྐྱིད་ད་རོ། ཁོ་ལ་ཁོ་ལ་ཧ་བ། Oh my God. ཨོ་ཊོ་བེ་སི་ཊི་ད། ཨ་ནི་ཁྱེད་ཚོ་ས་ཕར་བྱེད་དགོས་ཡོད་ན་མི་འདུག་ཨོ་ཊོ་ནས་ཞུགས་དང་། རེད། ས་ཕར་དེ་ལས་མི་འདུག་ཨིན་ཇི་གི་དེ་ས་ཕར་དེ་ལས་མི་འདུག་ཡ། རྒྱ་གར་གྱི་ས་ཕར་དེ་ལས་མི་འདུག་ཡ། འོན་ཏེ་ཨོ་ཊོ་ནས་སླེབས་ཐུབ་ན་ཡག་པོ་འདུག་ཨ་ནི་ཡ་ཞིག་ཨ། ད་ཁོ་ལ། ད་ཁྱོད་ཚང་མར་སྤྲད་རེད་ད། ཡང་གཅིག་ལས། སླེབས་སོང་ད། ནང་སླེབས་སོང་། ནང་སླེབས་ར། ཕ་ཇོ་སའིཌ་ལ་ཨེན་ཊི་བྱེད་ར། ཕ་ཇོ་སའིཌ་ལ་པན་ཇབ་བྷ་སི་ཊི། ནང་སླེབས་སོང་། ཨོ་ཀ་གི་མོ་ཁ་ལ་ལ། ད་དེ་རེལ་ཝེ་སི་ཊེ་ཤན་ནས་མོ་སྐྱེས་མོ་གྲོང་པ་དེ་སྐྱེས་ཚུར་སླེབས་གཟུགས་པོ་བཀྲུས་སེ་ནི་ཊའི་ཛི་བྱས་ཚང་མ་ཚར་ཟེར་བ། ཨ་ནི་ག་ལབ་དགོས་རེད། ངས་བི་ཌི་ཡོ་ནང་ག་ལབ་ཡོད་ལབ་ན་ངས་དེབ་ག་རེ་ཉོས་ཡོད་མེད་དེ་ངས་དེ་ཚོ་ལབ་དགོས་ལབ་ཡོད་མི་འདུག་དེབ་དེ་ག་རེ་ཉོས་ཡོད་ལབ་ན། དེབ་དེ་འདི་ཉོས་ཡིན་པས། བྷ་བྷ་ཨམ་བེད་ཀར་གྱི་དེབ། ཁོ་རང་གི་ལོ་རྒྱུས་དཔེ་ཡག་པོ་བྲིས་ཏེ་གནང་མི་འདུག Undisinterested ལབ་སོ། དེབ་འདི་ཉོས་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ངའི་བི་ཌི་ཡོ་འདི་སྒང་ནས་འོག་བར་དུ་ལབ་མགོ་ནས་གཞུག་བར་དུ་ཚང་མ་བལྟ་འདུག Thank you so much. ཨ་ནི་ད་ད་ལྟ་ད་ང་གསར་པ་འགྲོ་ར། ཨ་ནི་སྐད་ཆ་བཤད་སྟངས་འདི་ཚོ་ཏིས་ཁ་ལོ་ཅོག་ཧོ་རུ་ཆགས་ཀྱི་འདུག་ག་ངས་ཀྱི་རིའལ་ཅིག་རུ་འོང་སྟོན་ཐུབ་མི་འདུག་ག་ཀེམ་ར་འདྲ་མི་འདུག་ཏིས་ཕེག་ཆགས་ཀྱི་འདུག་ཡ། ཡིན་ནའི་མུ་མཐུད་ནས་བི་ཌི་ཡོ་བཟོ་གི་རོ། མ་འོངས་པ་མི་འདུག་མ་འོངས་པ་ཡར་རྒྱས། སོ་སོ་ཡར་རྒྱས་བཏང་ཡག་གི་ཐབས་ཤེས་བྱས་ཡིན། ཨ་ནི་བེད་སོ་སོ་བེད་རིའལ་རིའལ་ལ་སླེབས་ཀྱི་ཐབས་ཤེས་བྱས་ཡིན། ཨ་ནི་ང་རིའལ་ལ་སླེབས་ན་ཁྱེད་ཚོ་གནང་འདུག་བསམ་གི་མི་འདུག་ཏིས་ཁ་ལོ་ད་ཅམ་ཚོགས་འདུག་བསམ་གི་འདུག་ར། ད་རང་ལ་ཡིན་ད་ཁྱེད་ལ་ཕྱི་མ་འོ་ས་སྐྱོང་གི་འདུག་ཤེས་ས་སྐྱོང་གི་འདུག་ཤེས་ཀྱི་འདུག་ཤེས་མེད་འདུག་ཤེས། བོད་རྒྱལ་ལོ།